བཀའ་དྲིན་དང་། དེ་ནས་ཅིག་གི་རྒྱལ་བློན་རིམ་པར་བྱོན་པ་རྣམས་པའི་དེ་འདྲའི་གི་ཐུགས་བསྐྱེད་ཀྱི་སྨོན་ལམ། ད་ལྟའི་སྐབས་སུ་ཡིན་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་མཚོན་པའི་གི་རྒྱལ་བ་དོན་གྱི་བདག་པོ་དབུས་པའི་གི་ད་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམས་པའི་བཀའ་དྲིན་བརྟེན་ནས་ད་ལྟ་ང་རང་ཚོ་ཆོས་ད་ག་ཚོད་རེད། གསེར་སྦྱང་བརྡར་ནང་བཞིན་ཅིག་ང་རང་ཚོ་དེ་འདྲའི་ཅིག་གི་ཉམས་སུ་ལེན་རྒྱུ་ཡོད་པ། སོ་སོ་ལ་ཡིན་ནའི་དེ་གི་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་བསྡད་པ། དེ་འདྲའི་གི་ད་ཅིག་གི་དལ་འབྱོར་གྱི་རྟེན་བྱས་ནས་བཤད་པའི་བཟང་པོ་དེ་འདྲའི་ཅིག་རྙེད་བསྡད་ཡོད། དེ་འདྲ་ཡིན་པ་རེད། ད་ང་རང་ཚོ་མི་ཡི་ལུས་ཟེར་ཡ་དེ་ནི། དཔེ་ཆའི་ནང་ལ་གསུང་སྟངས་བྱས་ན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་ཟེར་ནས་གསུངས་པ་རེད། དངོས་གནས་འདྲ་པོ་འདྲ་ཅིག་ཡོད་རེད་ད། ཅིག་ང་འདྲ་པོ་ཅིག་ཡིན་པ་ཡིན་ད་ལོ་40་ཞེ་གྲངས་སླེབས་ཚར་བ་རེད། མར་ཕྱི་བལྟས་ཅིག་བལྟས་པ་ཡིན་ན་ལོ་ཁ་ཤས་སྔོན་ལ་སློབ་གྲྭར་འགྲོ་བསྡད་པའི་སྣང་བ་འདྲ་བོ། དེ་ནས་ལོ་ཁ་ཤས་ཀྱི་ནང་ལོགས་ཆོས་རར་འགྲོ་བསྡད་པའི་སྣང་བ་འདྲ་བོ། ད་ད་ལྟ་ཨ་མི་རི་ཀ་ལ་ལོ་གསུམ་ཕྱིན་པ་རེད་དེ་ཟླ་བ་ཁ་ཤས་འགྲོ་བསྡད་པའི་སྣང་བ་འདྲ་བོ། ཅིག་མར་སྡོམ་ཞིག་རྒྱག་གི་ཡིན་པ་ཡིན་ན་ཁྱུག་ཙམ་ལ་མི་ཚེ་ད་དེ་ག་སྲིད་བར་དུ་སླེབས་བསྡད་ཡ་རེད། དེ་འདྲའི་ཅིག་གི་སྣང་བ་ཅིག་ཡོང་བསྡད་ཀྱི་འདུག་ད་མི་ཚེ་རྫོགས་ཟེར་ཡ་དེ་ནི་ད་བཤད་མ་དགོས་པ་རེད། དེ་ལ་ཡར་ལྡོག་ཡ་རྩ་ནས་ཡོད་མ་རེད། དུས་ཚོད་ཟེར་ཡ་དེ་ཡར་འགྲོ་བའི་ལུགས་སྲོལ་ཡོད་མ་རེད། ད་ཁོ་ཆོས་ཉིད་རེད། མར་འགྲོ་བཞག་གི་རེད། ཁོ་རྫོགས་འགྲོ་ཡ་རེད། ཁོ་རྦད་དེ་ག་རང་དངོས་པོའི་གནས་ཚུལ་དེ་ག་རང་རེད། འདུས་བྱས་ཀྱི་རང་བཞིན་དེ་ག་རང་རེད། དེ་འདྲ་ཡིན་དུས་ཙང་ནི་མི་ཚེ་རྫོགས་ཡ་ཧྲིབ་སི་རེད། ད་མི་ཚེ་རྫོགས་པའི་སྐབས་དེ་ལ་ཡ་ད་ག་རེ་བྱུང་ཤག་ལག་པ་སྟོང་པ་འགྲོ་གི་འདུག་ཨང་། ཅིག་ཁྱེར་ནས་འགྲོ་གི་འདུག་ད་ཁོ་ལྟ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ནི། འོ་དེ་ནས་ཅིག་གི་ལག་པ་སྟོང་པ་ཞིག་ཕྱིན་པ་རེད་ཡིན་པ་ནི་ཕངས་པོ་རེད། ག་རེ་ཟེར་ན་ང་རང་ཚོ་དེ་འདྲའི་གི་ག་ཚོད་རེད། གོ་སྐབས་ཡག་པོ་ཡོད་བསྡད་པ་དེ་ཆུད་ཟོས་སུ་ཕྱིན་པ་ཡིན་དཔེ་ཕངས་པོ་རེད་བ། འོ་དེ་འདྲས་མ་སོང་བ་ད་ངས་ཅིག་གང་ཐུབ་ཐུབ་ཅིག་ཆོས་ཉམས་ལེན་ཅིག་རྣམ་པར་དག་པ་ཅིག་བྱེད་བསམ་པ་རེད། ངས་མི་གི་མི་ཚེ་སྐྱེལ་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན་རྒྱུ་དཔལ་འབྱོར་འགྲོ། སོ་སོའི་གི་ཅིག་ག་ཚོད་དགོས་རེད། ནང་མི་བསྐྱངས་ཡག་ཐག་ཆོད་ཅིག་ཡོད། ད་ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་འདྲ་ཅིག་ཡིན་ན་ངས་རྦད་དེ་མི་ཚེ་དང་ཆོས་སྲིད་གཉིས་མཉམ་པ་བྱས་བྱས་ནས་ད་ལྟ་ཆོས་ཀྱི་ཐོག་ལ་རྦད་དེ་མཐའ་གཅིག་ཏུ་100%ཆོས་ཕྱོགས་གཅིག་པོ་བཏང་མ་ཐུབ་ནས་མི་ཚེ་དང་ཆོས་སྲིད་མཉམ་པ་བྱས་བྱས་ནས་སོ་སོའི་གཏན་གྱི་འདུན་མ་འགྲུབ་ཡ་གི་ད་ག་ཚོད་དགོས་རེད། དོན་དག་གལ་ཆེན་པོ་ཅིག་ངས་གི་དུས་ད་རིང་ནས་བཟུང་ནས་བྱེད་བསམ་པ་འགྲོ། ད་རིང་ཉི་མ་གཅིག་གི་རིང་ལ་ཡིན་པ་ཡིན་ན་ངས་གང་ཐུབ་ཅི་ཐུབ་བྱེད་བསམ་པ་འགྲོ། དེ་འདྲས་ཀྱི་གྲོས་ཀྱི་མ་ཡལ་བའི་ཐོག་ནས་བྱེད་དགོས་ཡ་དང་། ལྷག་དོན་དུ་ད་ད་ལྟ་ས་ག་ཟླ་བའི་རིང་དེ་ལ་ཡང་དམིགས་སུ་བཀར་ནས་ད་ཅིག་ནམ་རྒྱུན་ཞེ་པོ་ཅིག་ཡོང་གི་མེད་པ་ཡིན་ན་ད་ད་རིང་བའི་ཨང་རྩིས་དང་ང་ཚོ་ལ་བདམས་བྱས་འོ་ཉི་མ་ཁ་ཤས་དེ་གི་རིང་ལ་ངས་གཟབ་གཟབ་ངས་ཏན་ཏན་ཅིག་བྱེད་བསམ་པ་འགྲོ། དེ་འདྲས་ཅིག་གི་ཀུན་སློང་མ་ཡལ་བའི་ཐོག་ནས་ང་རང་ཚོ་ཆོས་རྣམ་པར་དག་པ་སྒྲུབ་ཡ་དེ་ད་གནད་འགག་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཀུན་སློང་དེ་འདྲ་ཅིག་བཅོས་རོགས་གནང་ཟེར་བྱས་ནས་ད་ང་རང་ཚོ་ཆོས་གྲོགས་ཀྱི་འདུ་ཤེས་དང་འདི་གི་ཆ་ནས་ད་གསལ་འདེབས་ཞུ་རོགས་གནང་ཡིན། དེ་འདྲ་ཅིག་བྱས། དེ་ནས་ད་བླ་མའི་རྣལ་འབྱོར་ང་ཚོ་ཁ་སང་ཞུས་བསྡད་པ་དེ་རེད། ད་བླ་མའི་རྣལ་འབྱོར་དེ་འདྲ་ཅིག་གི་ཐོག་ནས་ད་ཚོགས་བསགས་སྒྲིབ་སྦྱང་ཟེར་ནའི་རེད། ད་སོ་སོའི་གི་ཚེ་འདིའི་ཉམས་ལེན་ཟེར་ནའི་རེད། ད་གང་ལྟར་ག་ཚོད་དགོས་རེད། བླ་མའི་རྣལ་འབྱོར་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་བསྡད་པའི་སྐོར་དེ་ཚོ་ཁ་སང་ཞུས་ཟིན་པ་བྱས་འདུག་སེ་ཡིན། ད་འདི་གི་བྱེད་སྟངས་ཀྱི་རིམ་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁ་སང་ཞུས་པ་ནང་བཞིན་ད་གལ་ཆེ་ཤོས་ནི་སོ་སོས་བྱེད་བསྡད་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས། ནང་པ་སངས་རྒྱས་པའི་ཆོས་དེ་ཡི་ནང་ནས་ཐེག་པ་ཆེན་པོའི་ཆོས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དཔའ་ཟེར་ཡ་དེ་དགོས་ཡ་གལ་ཆེན་པོ་ཡིན་བསྡད་པའི་འདུག་སེ་རེད། ད་དེ་འདྲའི་ཅིག་ཡོད་པའི་ཐོག་ནས་ད་ཁ་སང་ཞུ་ཡ་དེ་ཚོ་བསྐྱར་ལྡབ་བྱེད་མི་དགོས་པ་བྱེད་དགོས་ན། ཚོགས་ཞིང་། ད་དང་པོ་སྐྱབས་འགྲོའི་ཚོགས་ཞིང་གསལ་ཐུབ་ན་ནི་གང་ཡག་ཡག་བྱེད། སྐྱབས་འགྲོ་ཟེར་ཡ་དེ་བྱེད་པའི་སྐབས་དེ་ལ་ཡ་ད་ག་སེ་ཅིག་གི་ཁ་ནས་སྐྱབས་འགྲོ་འདོན་པ་ཙམ་མ་ཡིན་པར་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་དཔལ་བླ་མ་སྟོན་པ་བཅོམ་ལྡན་འདས་ཤར་གྱི་ཡིན་ནའི་རེད། རྒྱལ་བ་དོན་གྱི་བདག་པོ་ཤར་གྱི་ཡིན་ནའི་རེད། སོ་སོས་སུ་དད་པ་འགྲོ་ས་འདྲ་པོ་ཅིག་གིས་ད་གང་ལྟར་ཡ་གི་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ལ་མོས་ནས་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་ནས་རེད་བ། དེ་འདྲའི་སྐྱབས་འགྲོ་བྱས་པ་ཡིན་ན་གང་ཡག་ཡག་བྱེད། ད་མ་བྱུང་ན་ཡང་གང་ལྟར་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ཅིག་བྱས། ཨ་ནི་འདི་གི་མདུན་ལ་ཡ་སོ་སོའི་གི་འབྱོར་པའི་ཆོས་དྲུག་ཟེར་ནས་གསུངས་པ་ནང་བཞིན་ཨ་ནི་གཅིག་གི་གནས་ཁང་བྱི་དོར་བྱས་པ་སྐུ་གསུང་ཐུགས་ཀྱི་རྟེན་འདྲ་མིན་ལ་སོགས་པ་དེ་ཚོ་ག་འདྲས་ཐུབ་པ་དེ་སོ་སོའི་འཇོན་ཚོད་དཔག་ཚོད་ལ་དཔག་པའི་དེ་ཚོ་གནང་། ཨ་ནི་འདི་གནང་ཚར་བའི་རྗེས་ལ་མཆོད་པ་མདུན་གྱི་ནམ་མཁའ་ལ་ཡ། ད་མདུན་གྱི་ནམ་མཁའ་ཞུ་ཡ་མི་འདུག་དང་པོ་དེ་ལ་ཨ་ནི་གཅིག་གི་ས་གཞི་བྱིན་རླབས་བྱས། དེ་ནས་མཆོད་རྫས་བྱིན་རླབས་བྱས། འདི་ཚར་བའི་རྗེས་དེ་ལ་ཨ་ནི་མཆོད་པའི་སྤྲིན་གསུངས་ཟེར་ནས་ད་དང་པོ་ནམ་མཁའ་བོང་བ་དེ་མེ་བཙའ་སརྦ་ཀརྨ་ཎི་ཟེར་ཡ་གི་འདི་སྔགས་དེ་གསུང་ཐུབ་ན་འདི་མ་ཅིག་གསུང་། དེ་འདྲས་བྱས་པ་ཡིན་ན་ཕན་ཡོན་དཔག་ཏུ་མེད་པ་ཡོད་རེད་ཟེར་ནས་ད་ཁ་སང་འདི་བར་དུ་ངས་ཞུས་ཟིན་པ་བྱས་འདུག་སེ་ཡིན། ད་ད་རིང་བླ་མ་སྒོམ་སྟངས་ཀྱི་རིམ་པ་འདི་ཡིན། ད་བླ་མ་སྒོམ་པའི་རིམ་པ་འདི། དཔེ་ཆའི་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་ང་ཚོ་དམིགས་པ་ཞིག་གནང་ཐུབ་ན་ཡག་པོ་འདུག་ད་འདི་མར་སྤྲོས་བཤད་རེ་བྱས་ན་ནི་ཞེ་པོ་འགོར་འགྲོ་གི་འདུག་ཨ་ནི་ངས་སྐད་ཆ་འདི་རྡོག་རྡོག་འདྲ་པོ་བཤད་མ་ཤེས་དུས་སྐད་ཆ་འདི་མར་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ད་འདི་མར་སྤྲོས་བཤད་མ་དགོས་པ་བྱས་ཚིག་དེ་ག་རང་ག་ནས་མར་ཞུས་བཞག་ཡིན་འགྲོ་ན། ད་འདིའི་སྐབས་དེ་ལ་ཡ། ད་ད་ལྟའི་སྐབས་དེ་ལ་ཡ་རེད་བ། མདུན་ག་རེ་གནང་གི་ཡོད་རེད་ཟེར་ན། ད་བླ་མ་དང་སྤྱན་རས་གཟིགས་ཡི་དམ་གྱི་ལྷ་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་བྱས་ནས་སྒོམ་གྱི་ཡོད་རེད་བ། ངོ་བོ་དབྱེར་མེད་བྱས་ནས་སྒོམ་གནང་གི་ཡོད་རེད། ད་དེང་སང་འདྲ་པོ་ཡིན་པ་ཡིན་ན། པར་ཡོད་རེད། ཐང་ག་ཡོད་རེད། ག་རེ་ཡིན་ནའི་མཇལ་བྱས་ནས་སྒོམ་ཆོག་ཆོག་འདྲ་ཞིག་འདུག་བ་ལ། ད་སྔ་མ་དུས་ཚོད་འདྲ་བོ་ཅིག་ཡིན་ན་ཐང་ག་ཟེར་ཡ་དེ་ཚོ་ད་ཞེ་པོ་ཅིག་གི་འབྱོར་ལྡན་འདྲ་བོ་དང་དགོན་པ་གྲྭ་ཚང་དེ་འདྲ་མ་གཏོགས་མཇལ་ཡ་ཡོད་མ་རེད་བ། ད་འདི་མེད་དུས་ཙམ་པ་ནས་ཐང་ག་དེ་དེ་འདྲས་ཅིག་དགོས་རེད་ད་ཟེར་ཡ་གི་ཚོད་འདྲ་བོ་དེ་ཡིག་ཐོག་ལ་ཕབ་ནས་ད་ང་རང་ཚོ་སྒོམ་ཡ་གི་ཆེད་དུ་དམིགས་པ་དེ་འདྲས་བྱེད་ཡ་ཟེར་ཡིག་ཐོག་ལ་བྲིས་བཞག་པ་རེད། ད་དེ་ཡིག་ཐོག་ལ་བྲིས་བཞག་པ་དེ་བསམ་བློ་བཏང་ནས་སྒོམ་གནང་ཐུབ་ནའི་དེ་ག་རེད། དེ་མ་བྱུང་ན་མདུན་དེ་ལ་ཡ་སྐུ་པར་དེ་མཇལ་བྱས་ནས་རེད་བ། ད་ལྟ་སྐུ་པར་བཟོས་བཞག་པ་མང་པོ་ཡོང་གི་འདུག་བ། འདི་མཇལ་བྱས་ནས་སྒོམ་གནང་པ་དེ་ཅིག་ཡིན་ན་དེ་གས་མ་འགྲིག་པ་རྩ་ནས་ཡོད་མ་རེད། ཁོ་ཡ་འཐུས་འགྲོ་དགོས་པ་རེད། འོ་འདི་འདྲས་ཀྱི་ཐུགས་བསམ་བཞེས། ད་དེ་འདྲ་ཡ་གས་འོ་ག་ཟེར་དགོས་རེད། ད་ལྟ་ང་ཚོ་སྐྱབས་མགོན་དོན་གྱི་བདག་པོ་རེད་བ། སྐྱབས་མགོན་དོན་གྱི་བདག་པོ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལ་མོས་བྱས་ནས་ད་མདུན་ལ་ཡ་བསམ་བློ་བཏང་ཡ་དེ་རེད། དོན་དག་ད་ལྟ་འདིའི་སྐབས་དེ་ལ་ཡ་ད་ག་ཟེར་དགོས་རེད། བླ་མ་སྒོམ་ཟེར་ཡ་གི་བླ་མ་སྒོམ་ཡ་ཅིག་ཡོད་རེད་བ། ད་ལྟ་ཡིད་བཞིན་ནོར་བུ་སྒོམ་ཡ་དེ་རེད། མཁྱེན་སོང་། ཡིད་བཞིན་ནོར་བུ་སྒོམ་ཡ་དེ་རེད། ད་འདི་སྒོམ་པའི་ཁ་ཐུག་དེ་ལ་ཡ། ཁ་སང་ཞུས་པ་ནང་བཞིན་བླ་མ་སེམས་དཔའ་སུམ་བརྩེགས་ཅན་དུ་བྱས་ནས་སྒོམ་ཞེས་ནས་གསུངས་སོང་། བླ་མ་སེམས་དཔའ་སུམ་བརྩེགས་བྱས་ནས་སྒོམ། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ། ཏིང་ངེ་འཛིན་སེམས་དཔའ་ཞེས་བྱས་ནས་སེམས་དཔའ་གསུམ་དེ་ཁོ་རེད། དམ་ཚིག་སེམས་དཔའ་ཟེར་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོ་ག་འདྲའི་ཞལ་མཇལ་གྱི་ཡོད་པ་ཡིན་ན། ཞལ་མཇལ་བའི་སྐབས་དེ་ལ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་རེད་བ། འོ་ད་གང་ལྟར་སྐུ་ལ་ཡ་ངུར་སྨྲིག་གི་གོས་བྱས་ནས་གྲྭ་ཆས་བསྣམས་བསྡད་པ། ད་དེང་སང་བཞུགས་ཁྲི་སྒང་ལ་སྐུ་པར་མཇལ་རྒྱུ་འདུག་བ། ད་དེ་འདྲས་ཅིག་ཐུགས་བསམ་བཞེས་ཡ་རེད། མཁྱེན་སོང་། འོ་འདི་དམ་ཚིག་སེམས་དཔའ་གསུང་དགོས་རེད། ད་འདི་གི་ཐུགས་ཀ་ལ་ཡ་ནི་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ཕྱག་བཞི་པ། འོ་འདི་འདྲས་ཀྱི་ད་ཅིག་ཁྲུ་གང་ཆུང་ཆུང་ཅིག་ཐུགས་བསམ་བཞེས་གནང་ཡ་འདི་ལ་ཡ། འོ་ཡེ་ཤེས་སེམས་དཔའ་ཞེས་གསུང་དགོས་རེད། མཁྱེན་སོང་། ཡེ་ཤེས་སེམས་དཔའ། ད་འདི་སྤྱན་རས་གཟིགས་ཆུང་ཆུང་འདི་གི་ཐུགས་ཀ་དེ་ལ་ཡ་ཨ་ནི་ཡི་གེ་ཧྲཱིཿ་ཅིག་བསམ་བློ་གཏོང་གི་རེད་བ། ཐུགས་ཀའི་ཏིང་འཛིན་སེམས་དཔའ་ཧྲཱིཿ་འོ་དེ་ག་རང་རེད། ཐུགས་ཀའི་ཏིང་འཛིན་སེམས་དཔའ་ཧྲཱིཿ་ཞེས་ནས་གསུངས་པ་ནང་བཞིན་ཡི་གེ་སྤྱན་རས་གཟིགས་དེ་གི་སྙིང་ག་དེ་ལ་ཡ་ནི་ཡི་གེ་ཧྲཱིཿ་ཅིག་བསམ་བློ་བཏང་ཡ་འདི་འོ་དེ་ལ་ཡ་འོ་དེ་ནི་ཏིང་ངེ་འཛིན་སེམས་དཔའ་ཞེས་གསུངས་པ་རེད། ད་འདི་དོན་དག་བླ་མ་སྐུ་གསུམ་གྱི་བདག་ཉིད་ཅན་ཅིག་སྒོམ་དགོས་པ་རེད། བླ་མ་ལ་ཡ་སྐུ་གསུམ་གྱི་བདག་ཉིད་ཅན། སྐུ་གསུམ་ཟེར་དུས་འོ་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་དེ་ལ་སྐུ་གསུམ་ཟེར་གྱི་རེད་བ། ཆོས་སྐུ་ཟེར་ཡ་དེ་ག་རེ་རེད། ཆོས་སྐུ་ཟེར་ཡ་དེ་ཡེ་ཤེས་ཆོས་ཀྱི་སྐུ་རེད་བ། མངོན་པར་རྫོགས་པར་སངས་རྒྱས་པའི་སྐབས་དེ་ལ་ཡ་དང་པོ་ཡེ་ཤེས་ཆོས་ཀྱི་སྐུ། དེ་ནས་འོ་འདི་ད་གདུལ་བྱའི་དོན་དུ་ཡ་ཨ་ནི་གཅིག་གི་ཞིང་ལྷ་གི་རྣམ་པ་ལ་ཡ་ལྡང་ཡོང་དུས་ཙམ་པ་ནི་དང་པོ་བྱང་ཆུབ་སེམས་དཔའ་ནང་ཕན་ཚུན་གཅིག་པོ་གཅིག་གི་མཇལ་ཡ་གི་སྐུ་གཅིག་གྲུབ་ཀྱི་ཡོད་རེད། འདི་སྐུ་དེ་ལ་ལོངས་སྐུ། ལོངས་སྐུ་ཟེར་དུས་ཙམ་པ་ནི་བྱང་ཆུབ་སེམས་དཔའ་རྐྱང་གིས་མཇལ་གྱི་རེད་མ་གཏོགས་ང་ཚོས་མཇལ་གྱི་མ་རེད། མཁྱེན་སོང་། དེ་འདྲའི་གི་སྐུ་དེ་ལོངས་སྐུ་བྱས། ད་ལོངས་སྐུ་འདི་ག་རེ་དགོངས་ཀྱི་ཡོད་ཟེར་ན། ད་སེམས་ཅན་གྱི་འགྲོ་དོན་བྱས་བྱས་ནས་སེམས་ཅན་མཉམ་དུ་ལ་མར་ཁ་མཉམ་ལག་མཉམ་བྱས་ནས་མར་འཁོར་བ་ལ་ཡོང་བྱས། ང་རང་ཚོ་མཉམ་དུ་མ་སོང་ན་ཅིག་ཁ་མཉམ་ལག་མཉམ་བྱས་ནས་དེ་མཇལ་རྒྱུ་ཡོད་བསྡད་པའི་རྣམ་པ་ཅིག་དགོས་ཀྱི་འདུག་བྱས་ནས་བ། འོ་སེམས་ཅན་གྱི་འགྲོ་དོན་བྱེད་ཡག་གི་ཆེད་དུ་ལ་སྤྲུལ་སྐུ། ད་དེང་སང་ང་ཚོ་སྤྲུལ་སྐུ་སྤྲུལ་སྐུ་ཟེར་ནས་ལབ་ཀྱི་འདུག་ཨ། སྤྲུལ་སྐུ་ཟེར་དུས་ཡིན་རྒྱུ་དེ་ག་རེད། སེམས་ཅན་གྱི་འགྲོ་དོན་བྱེད་ཡག་གི་ཆེད་དུ་ལ་ཕེབས་ཀྱི་ཡོད་པའི་ཆ་ནས་སྤྲུལ་སྐུ་ཟེར་གསུངས་པ་རེད། འོ་སྐུ་སྐྱེ་གཏན་དོན་དུ་བྱོན་ན་ཕྱི་སྒྲུབ་ཀྱི་ལག་རྗེས་ཤིག་འཇོག་དང་ཟེར་གསུངས་པ་རེད། དངོས་གནས་རེད། བསྟན་པ་དང་འགྲོ་བའི་དོན་བྱེད་ཡག་གི་ཆེད་དུ་ལ་མར་ཕེབས་མཁན་ཅིག་ལ་ཡང་ནི་སྤྲུལ་པའི་སྐུ་ཟེར་བ་དེ་འདྲ་གསུངས་པ། ད་དེ་འདྲའི་གི་ཡེ་ཤེས་སེམས་དཔའ་འདི་རེད་བ། ཡེ་ཤེས་སེམས་དཔའ་འདི་སྤྲུལ་པའི་སྐུ། ཡེ་ཤེས་སེམས་དཔའ་དམ་ཚིག་སེམས་དཔའ་འདི་སྤྲུལ་སྐུ་བྱས། ཡེ་ཤེས་སེམས་དཔའ་འདི་དེ་གི་ཐུགས་ཀར་ཡོད་པའི་ལོངས་སྐུ་དེ་བྱས། དེ་གི་ཐུགས་ཀའི་ཧྲཱིཿ་དེ་ཡང་ནི་བ་དེ་འོ་ཏིང་ངེ་འཛིན་སེམས་དཔའ་ཆོས་ཀྱི་སྐུ་ཟེར་ནས་འོ་དེ་འདྲས་སུ་སྒོམ་ཡ་དེ་རེད། ད་དེ་པར་ནང་ལ་ཡོད་པ་ནང་བཞིན་གྱི་ཁྱེད་རང་ཚོ་ཐུགས་བསམ་བཞེས་ཨ་རེད་བ། པར་ནང་ནམ་རྒྱུན་ཅིག་མཇལ་གྱི་འདུག་བ། ཡིད་བཞིན་ནོར་བུའི་ཐང་ག་བཟོས་བཞག་པ་ཅིག་འདུག་བ། དེང་སང་ཐང་ག་བཟོས་བཞག་པ་དེའི་ནང་ལོགས་ལ་དེ་འདྲ་ག་ཟེར་དགོས་རེད། ཕྱག་གཡས་མཆོད་ཆས། ཕྱག་གཡས་ཟེར་ན་འདི་རེད་བ། གཡས་མཆོད་ཆས། གཡས་མཆོད་ཆས་ཟེར་ན་འདི་འདྲ་རེད། ད་ང་རང་ལག་པ་གཡོན་མ་རེད་བ། ག་དུས་ནས་ལག་པ་ཀྱང་བཞུགས་འདུག་ཕྱག་གཡས་མཆོད་ཆས་ཟེར་ནས་རེད་བ། མཆོད་ཆས་ཀྱི་ཕྱག་རྒྱ་ཟེར་ནས་དེ་འདྲས་བྱས་ནས་བཞུགས་པ་དེ་ལ་མཆོད་ཆས་ཀྱི་ཕྱག་རྒྱ། གཡོན་མཉམ་བཞག་ཟེར་དུས་ཙམ་པ་ནི་མར་འོག་ལ་བཞག་བསྡད་པ་དེ་ལ་མཉམ་བཞག་ད་ད་ལྟའི་སྐུ་པར་ནང་ལ་མཇལ་རྒྱུ་ཡོད་པ་འདི་ག་རེ་འདུག་བུམ་པ་ཅིག་བསྣམས་བསྡད་འདུག་བ། ཚེ་ཡི་བུམ་པ་ཅིག་བསྣམས་བསྡད་ཤག་འདུག་བ། དེ་འདྲ་ཅིག་འདུག་ཚེ་ཡི་བུམ་པ་བསྣམས་ཡ་དེ་ཆོ་གའི་ནང་ལོགས་ལ་བྱས་ན་ཚེ་ཡི་བུམ་པ་མ་རེད། ཆོ་གའི་ནང་ལོགས་ལ་ག་རེ་འདུག་རྩིབས་སྟོང་འཁོར་ལོ་བསྣམས་ཟེར་ནས་འདུག་བ། འཁོར་ལོ་ཡོད་རེད། འཁོར་ལོ། འཁོར་ལོ་རྩིབས་སྟོང་ལྡན་པ་ཅིག་ཡོད་རེད། འདི་འཁོར་ལོ་རྩིབས་སྟོང་ཡོད་པ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་སྒང་ག་ལ་ཡོད་མ་རེད། གོང་ས་ལྔ་པ་དང་ད་རྒྱལ་བ་རིན་པོ་ཆེ་རྒྱལ་མཆོག་སྐུ་ཕྲེང་13པ་དང་14པ་དེ་ཚོའི་གི་སྐབས་དེར་གསེར་གྱི་འཁོར་ལོ་རྩིབས་སྟོང་བསྣམས་བསྡད་པ་ཡོད། ག་རེ་ཟེར་ན་འདི་རྒྱལ་སྲིད་ཆོས་སྲིད་བཞེས་གནང་བ་རེད་བ། ཨ་ནི་བའི་ཆོས་གཅིག་པོ་མ་ཡིན་པ་བའི་ཆབ་སྲིད་ཡང་ཐུགས་འགན་བཞེས་གནང་བ་རེད་བ། འོ་ཆབ་སྲིད་ཀྱི་ད་བའི་འཁོར་ལོ་བསྒྱུར་ནས་དེ་འདྲའི་གནང་ཡག་གི་མཚོན་དོན་རྟེན་འབྲེལ་དེ་འདྲའི་ལ་ཡ་ཨ་ནི་འོ་གསེར་གྱི་འཁོར་ལོ་རྩིབས་སྟོང་ཟེར་ཡ་དེ་བསྣམས་བསྡད་པ། འོ་དེ་འདྲའི་ཅིག་ཆོ་གའི་ནང་ལོགས་བྱས་ན་ཁོ་རེད། ཡིན་ན་ཡང་ད་སྔོན་མ་ཡིད་བཞིན་ནོར་བུའི་ད་ཕལ་ཆེར་1980་དེ་ཡས་མས་དེ་བ་ལ་ནི་བླ་མའི་རྣལ་འབྱོར་གྱི་ཁྲིད་དེ་གནང་དུས་ཙམ་པ་ནས་ཨ་ནི་དེ་འདྲའི་བུམ་པ་ཅིག་བྱས་ནས་སྒོམ་ན་ཡང་འགྲིག་གི་རེད་ཟེར་བྱས་ནས་ཡིད་བཞིན་ནོར་བུས་མང་ཚོགས་དཀྱིལ་ལ་ཡང་ཚར་གཅིག་གསུང་བཤད་སྐབས་ལ་དེ་འདྲའི་གི་ཟབ་བཤད་ཅིག་གནང་བ་རེད། འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན། འདི་བུམ་པ་འདི་ག་རེ་མཚོན་དགོས་ཟེར་ན། འཆི་མེད་ཚེ་ཡི་བུམ་པ་ཟེར་ཚེ་བུམ་མཚོན་དགོས། འདིའི་སྒང་ནས་ང་རང་ཚོ་ད་ཅིག་ལས་འབྲས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པའི་ཐོག་ནས་ཚེ་བུམ་འདི་བསྒོམ་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུའི་ཚེ་སྒྲུབ་ལ་ཡང་འགྲོ་གི་རེད། འདི་ཡིན་ཙང་འཁོར་ལོ་གི་ཚབ་ལ་ཡང་བུམ་པ་སྒོམ་ཤོག་ཨ་ཟེར་བྱས་ནས་ཚེ་བུམ་འདི་སྒོམ་ཤོག་ཨ་ཟེར་ནས་དེ་འདྲའི་གི་ཡིད་བཞིན་ནོར་བུའི་མན་ངག་ཅིག་གནང་བ་རེད། མཁྱེན་སོང་། དེ་ནས་བཟུང་སྟེ་ད་ང་རང་ཚོ་ག་རེ་ཟེར་དགོས་རེད། ཐང་གའི་ནང་ལོགས་ལ་ཚེ་བུམ་བྲིས་ཡ་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་པ་རེད། མཁྱེན་སོང་། འོ་འདི་རེད། ད་ཁྱེད་རང་རྣམ་པ་ཚོ་ཐུགས་བསམ་ཞིག་བཞེས་གནང་ཨ། དེ་ནས་དཔེ་ཆའི་ནང་ལོགས་ལ་ག་རེ་འདུག་བདེ་ཆེན་ལྷུན་གྲུབ་ཆོས་ཀྱི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སེང་གེའི་བཏེགས་པའི་འོད་འབར་ནོར་བུའི་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་གདན་སྟེང་དུ་ཟེར་འདུག་བ། ད་འདི་ག་རེ་གསུང་དགོས་པ་རེད་ཟེར་ན། ད་འདི་འདྲའི་གི་རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་སྒོམ་ས་ཞིག་ཡོད་རེད་བ། སྒོམ་སའི་གི་ས་ཆ་དེ་ག་འདྲ་ཞིག་དགོས་པ་རེད་ཟེར་ན། ཨ་ནི་མདུན་གྱི་ནམ་མཁའ་ལ་སྒོམ་དགོས་རེད་ཟེར་གསུང་དགོས་པ་རེད་བ། ནམ་མཁའ། ད་འདི་མདུན་གྱི་ནམ་མཁའ་དེ་ཡང་ནམ་མཁའ་ད་ག་སེ་ནམ་མཁའ་སྟོང་པ་ཅིག་ང་རང་ཚོ་བོད་དུ་གནམ་ལ་ཡར་ལྟ་བྱས་ནས་སྤྲིན་པ་མེད་བསྡད་པའི་བཟོ་འདྲ་དེ་འདྲས་ཅིག་མ་ཡིན་པ། མདུན་གྱི་ནམ་མཁའ་ཟེར་ཡ་གི་ནམ་མཁའ་དེ་ཡང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། བླ་མའི་ཐུགས་བདེ་བ་ཆེན་པོ་ཅིག་ཡོད་རེད་བ། བླ་མའི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། འོ་དེ་འདྲས་དེ་ཨ་ནི་ནམ་མཁའ་ལ་ཡར་ཕར་ཤར་བྱས། འོ་དེ་ནམ་མཁའ་མཐོང་བསྡད་ཡ་དེ་ཡང་ད་ག་སྟོང་པ་མ་ཡིན་པ། བླ་མའི་གི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དེ་ནམ་མཁའ་ལ་ཡར་ཤར་བསྡད། འོ་དེ་འདྲས་ཡིན་བསམ་བྱས། དེ་འདྲས་ཅིག་ཐུགས་བསམ་བཞེས་དགོས་པ་རེད། བདེ་ཆེན་ལྷུན་གྲུབ་ཟེར་གསུང་ཡའི་རྒྱུ་མཚན་དེ་རེད། ད་ཆོས་སྐུའི་མཁའ་དབྱིངས་ཟེར། ཆོས་ཀྱི་སྐུ་ཟེར་བླ་མའི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཤེས་རབ། སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཐུགས་རྒྱུད་ལ་མངའ་བསྡད་པའི་ཆོས་སྐུ་དེ་ནམ་མཁའི་གི་གཟུགས་སུ་ཤར་བསྡད་ཡོད་བསམ་པ་ཅིག་འོ་དེ་འདྲས་ཐུགས་བསམ་བཞེས་ཡ་ཡིན་པ་རེད། དེ་འདྲའི་ནམ་མཁའ་དེ་ལ་སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ད་ནམ་མཁའ་སྟོང་པ་དེ་ལ་དང་པོ་ག་རེ་བྱེད་དགོས་རེད། མཆོད་པ་བཤམས་བྱས་རེད་བ། ང་རང་ཚོ་མཆོད་པ་ཟེར་དུས་ཙམ་པ་དཔག་ཏུ་མེད་པ་ཐུགས་བསམ་བཞེས་གནང་དགོས་པ་ད་རེད་བ། ང་ཚོས་ད་ལྟ་ཨམ་པ་ནང་ལོགས་ལ་སྒོར་མོ་10་15་ཅིག་གིས་ཉོས་བཞག་པའི་གི་ཚ་ལུ་མ་དཀར་ནག་ཁ་ཤས་ཅིག་དང་སྐེ་ལ་ཟླ་མཚན་ཅིག་ཟེར་དུས་ཙམ་པ་གཅིག་པོ་མ་རེད། མཁྱེན་སོང་། ཕར་ལྟ་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་པེ་ཤག་ཡོད་ཚད་དེ་ཕར་བཏང་བྱས་ནས་འགྲོ་སོང་བཏང་བྱས་ནས་ད་རིང་སྤུངས་རྒྱུ་མེད་ན་མ་གཏོགས་སྤུངས་བཞག་ཡིན་སང་ཉིན་བསམ་བློ་བཏང་དགོས་ཀྱི་མེད་བསམ་བསམ་ཅིག་གི་པེ་ཤག་ཕར་བཏང་བྱས་ནས་སོ་སོའི་བློ་གིས་བཅོས་ན་དེ་འདྲས་ཅིག་བྱེད་དགོས་ཀྱི་རེད། སོ་སོ་ལ་བསམ་བློ་བཏང་ན་ཡོད་པ་དེ་དེ་རེད་བ། རེད་བ། ད་དེ་ལས་ཀྱང་ཕར་བསམ་བློ་བཏང་ནས་གང་ལྟར་ཡོད་ནའི་རེད་མེད་ནའི་རེད། གང་ལྟར་འཛམ་བུ་གླིང་ནས་བདག་པོས་བཟུང་བ་དང་མ་བཟུང་བའི་གི་དངོས་པོ་རྣམ་པ་སྣ་ཚོགས་ཡོད་རེད། འདི་གང་ག་རང་གི་བློ་ཡི་ལམ་ནས་ཕུལ་གྱི་ཡིན་བསམ་ནས་ཁོ་ཡང་མཆོད་པ་བྱ་དགོས་པ་རེད། ད་དེ་ལས་ཀྱང་ལྷག་པ་བྱུང་ན་ཀུན་བཟང་མཆོད་སྤྲིན་རེད། ད་དེ་འདྲ་དེ་ལ་ཀུན་བཟང་མཆོད་སྤྲིན་བསམ་བློ་བཏང་ཡ་མ་རེད། མདུན་ལ་ཡང་མཆོད་པ་ཕུལ་བཞག་པ་སོ་སོས་ཕུལ་ཐུབ་པའི་གི་མཆོད་པ་བྱ་བ་འདི་བསམ་བློ་བཏང་ཡ་རེད། མཁྱེན་སོང་། ད་ཁྱེད་རང་རྣམ་པ་ཚོ་ཐུགས་བསམ་ལ་ཡ་ཐང་ག་ཡག་པོ་ཞིག་བཞེངས་ཀྱི་ཡོད་བསམ་དགོས་པ་རེད། ད་ཐང་ག་ཡག་པོ་ཞིག་བཞེངས་ཀྱི་ཡོད་བསམ་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཐང་ཡག་པོ་ཞིག་ད་མདུན་གྱི་ནམ་མཁའ་སྟོང་པ་དེ་ལ་ཡ་མཆོད་པ་ཡག་པོ་ཞིག་བསྒྲིགས་བྱས་རེད་བ། མཆོད་པ་ཡག་པོ་ཞིག་བསྒྲིགས་བྱས་ད་བཞུགས་ས་གི་བཞུགས་གདན་ཅིག་ཡོད་རེད་བ། སེང་གེ་ཆེན་པོ་ཡི་སེང་གེ་བཞི་གིས་བཏེགས་པའི་ཁྲི། ང་ཚོ་ཁྲི་བྲིས་ཀྱི་འདུག་བ། འོ་འདི་འདྲའི་གི་ཁྲི་བྱས། ཨ་ནི་དེ་གི་སྒང་ལ་ཡ་ཆུ་སྐྱེས་ཉི་ཟླ་རྒྱས་པའི་གདན་སྟེང་དུ་ཟེར་འདུག་བ། ཆུ་སྐྱེས་ཟེར་དུས་ཙམ་པ་ནི་མེ་ཏོག་པད་མ་གི་མིང་རེད་བ། མེ་ཏོག་པད་མ་ཆུ་ལ་སྐྱེ་གི་ཡོད་པ་ཡིན་ཙང་མེ་ཏོག་པད་མ་ཅིག་བསམ་བློ་བཏང་། རེད་བ། མེ་ཏོག་པད་མ། འོ་མེ་ཏོག་པད་མ་ཅིག་བསམ་བློ་བཏང་། པད་མ་འདི་གི་སྒང་ལ་ཡ་ཟླ་བ་དང་ཉི་མའི་གདན་ཅིག་བསམ་བློ་བཏང་། ཟླ་བ་དང་ཟླ་བ་དཀར་པོ་རེད་བ། ཉི་མ་སེར་པོ། འོ་དེ་འདྲས་ཡོད་པ་དེ་བྱམས་པ་དང་སྙིང་རྗེ། འོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་མཚོན་གྱི་ཡོད་ཡིན་པ་རེད། འོ་དེ་འདྲས་བསམ་བློ་བཏང་། འདི་གི་གདན་གྱི་སྟེང་ལ་ཡ་ད་སྐྱབས་མགོན་དོན་གྱི་བདག་པོ་ག་རེ་བྱ་དགོས་རེད། སྙིང་རྗེ་གི་ལྷ་རེད་བ། སྙིང་རྗེའི་གཏེར་ཆེན། མཁྱེན་སོང་། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། ད་སྐྱབས་མགོན་དོན་གྱི་བདག་པོ་འདི་ག་རེ་གི་རྣམ་སྤྲུལ་རེད་ཟེར་ན། འཕགས་མཆོག་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་འདི་འདྲས་ཡིན་བསྡད་པའི་ཆ་ནས་སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་ཕྱུག་འཇིག་རྟེན་དབང་ཕྱུག་གསུང་ཡ་འདི་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་རེད་བ། ད་རྣམ་པ་ངུར་སྨྲིག་འཛིན་པའི་ཟློས་གར་ཅན་ཟེར་དུས་ཙམ་པ་ཡིན་རྒྱུ་སྤྱན་རས་གཟིགས་ཡིན་པ་ལ་ང་ཚོས་མཇལ་ཡོང་དུས་ཙང་རྣམ་པ་ག་རེ་མཇལ་དགོས་རེད། རེད་བ། གྲྭ་ཆས་བསྣམས་བསྡད་པ་ཅིག་མཇལ་གྱི་ཡོད་རེད་བ། སངས་རྒྱས་ཀྱི་ན་བཟའ་ང་རང་ཚོ་ངུར་སྨྲིག་གི་གོས་ཟེར་གསུང་གི་རེད་བ། འདི་ལ་ཡ་ཆོས་གོས་རྣམ་གསུམ་ཟེར་གསུང་གི་རེད། ཆོས་གོས་ཟེར་དུས་ཙམ་པ་ནི་ད་ལྟ་དེ་འདྲའི་ང་ཚོ་གོན་བསྡད་ཡ་འདི་ལ་ཆོས་གོས། འདི་ཡང་ད་ང་ཚོ་བླ་གོས། མཐང་གོས། ག་ས་སྣམ་སྦྱར། འོ་དེ་འདྲ་བྱས་ནས་གསུམ་ཡོད་རེད། ཆོས་གོས་ཟེར། ད་འདི་གང་ཆོས་གོས་གཅིག་པོ་རེད། འདི་གང་ལ་སྣམ་སྦྱར་ཡོད་རེད། འདི་གང་ལ་གཟན། འོ་དེ་འདྲ་བྱས་བྱས་ནས་ཆོས་གོས་གསུམ། འོ་དེ་འདྲས་གསོལ་བསྡད་པ་ཅིག་བསམ་བློ་བཏང་གསུངས་པ་རེད། ད་ཆོས་གོས་རྣམ་གསུམ་གསོལ། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། དེ་འདྲས་ཀྱི་ན་བཟའ་སངས་རྒྱས་ཀྱི་ན་བཟའ་གྲྭ་ཆས་མཆོད་བསྡད་པ་ཅིག་ཐུགས་བསམ་བཞེས། ད་འདི་ག་རེ་བྱ་དགོས་རེད། རྩ་བའི་བླ་མ། གསུམ་ལྡན་རྡོ་རྗེ་འཛིན། རྩ་བའི་བླ་མ་ཟེར་དུས་ད་རང་གི་རྩ་བའི་བླ་མ་སྤྱི་བཏང་སོ་སོའི་གི་རྩ་བའི་བླ་མ་བརྩི་སྟངས་དེ་མང་པོ་འདུག་བ། བླ་མ་སོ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 ་གི་མན་ངག་མང་པོ་འདུག་ཡིན་རྒྱུ་དེ་ད་རང་ལ་ཡ། ཆོས་གསུངས་བཞག་པའི་གི་བླ་མ། ཆོས་གསུང་མཁན་གྱི་བླ་མ་མང་པོ་ཡོད་པའི་ནང་ནས་སོ་སོའི་གི་བླ་མ་འདི་གིས་གསུངས་བཞག་པ་དེ་སེམས་ལ་ཕན་ཤོས་ཡོང་གི་འདུག་བསམ་ཡ་གི་ད་བླ་མ་ཅིག་ཡོད་རེད་བ། ད་ཅི་བླ་མ་མཁྱེན་ནོ་ཟེར་དུས་ལམ་སང་རྣ་བའི་ནང་ཅིག་ག་སོ་སེམས་ནང་ལ་ཤར་ཡོང་ཡ་གི་བླ་མ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཅིག་གཙོ་བོ་བླ་མ་རྩ་བའི་བླ་མ་བརྩི་དགོས་རེད་ཟེར། ནམ་རྒྱུན་མན་ངག་གི་ལུགས་ལ་གསུང་སྟངས་འདྲ་པོ་དེ་འདྲས་རེད། ད་ཡིན་ན་ང་རང་ཚོ་གང་ག་ད་གང་ལྟར་ བླ་མ་གཅིག་གི་དབང་འོག་ལ་ཚུད་བསྡད་པ་ཤ་སྟག་རེད། སྐྱབས་མགོན་ཡིད་བཞིན་ནོར་བུ་ད་དེ་ཐུགས་བསམ་བཞེས་གནང་ཡ་རེད། མཁྱེན་སོང་། རྩ་བའི་བླ་མ་ཟེར། ད་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་གསུངས་པ་རེད། གསུམ་ལྡན་རྡོ་རྗེ་འཛིན་ཟེར། རྩ་བའི་བླ་མ་བརྩི་ཡ་བརྩི་སྟངས་གཅིག་ལ་ཡང་དེ་ཡོད་རེད། དབང་བསྐུར། རྒྱུད་བཤད། མན་ངག་གནང་། དེ་འདྲའི་བྱེད་པ་ཡིན་པས་ནས་རྩ་བའི་བླ་མ་རེད། རང་ལ་ཆོས་སྟོན་པའི་གི་བཀའ་དྲིན། ཨ་ནི་རང་ལ་ཡ་ག་ཟེར་དགོས་རེད། ཆོས་སྟོན་པ་དང་གཅིག་བྱས། དེ་ནས་རང་ལ་ཡ་ཟང་ཟིང་གི་དངོས་པོ་སྦྱིན་པ་དང་། རང་ལ་ཡ་ཨ་ནི་གཅིག་གི་ཤེས་རྒྱུད་བྱིན་གྱིས་བརླབས་པ་དང་། འདི་འདྲས་བྱས་པ་ཡིན་པ་ཡིན་ན་དེ་གསུམ་ལ་ཡང་རྩ་བའི་བླ་མ་ཟེར་ནས་བརྩི་ཡ་གཅིག་ཡོད་རེད། ཨ་ནི་ཡང་ནམ་རྒྱུན་ང་ཚོ་རྩ་བའི་བླ་མ་བརྩི་བའི་ཁ་ཐུག་དེ་ལ་ཡང་སྡོམ་པ་གསུམ་གནང་མཁན་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་གསུམ་ག་ནི་བླ་མ་གཅིག་སྐུ་མདུན་དུ་ཞུས་པ་ཡིན་ན་དེ་བླ་མ་དེ་ལ་ཡང་རྩ་བའི་བླ་མ་ཟེར་ནས་བརྩི་ཡ་ད་དེ་འདྲས་ཡོད་རེད། གང་ལྟར་མདོ་གི་སྐབས་ལ་བཤད་པ་ཡིན་པ་ཡིན་ན་སོ་སོ་ལ་ཆོས་བསྟན། རང་ལ་ཡང་རྦད་དེ་མན་ངག་བསླབ། རང་ལ་ཡང་རྦད་ཟང་ཟིང་གི་དངོས་པོ་སྦྱིན། དེ་འདྲས་བྱས་པ་ཡིན་པ་ཡིན་ན་རྩ་བའི་བླ་མ། སྔགས་ཀྱི་སྐབས་ལ་བཤད་པ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་གནང་བ་ཡིན་པ་ཡིན་ན་རྩ་བའི་བླ་མ་བརྩི་ཡ། འོ་དེ་འདྲས་ཡིན་པ་རྩ་བའི་བླ་མ་བརྩི་སྟངས་ནི་མཁྱེན་སོང་། རྩ་བའི་བླ་མ་ད་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་གསུམ་ཟེར་གསུམ་འདི་ང་རང་ཚོ་སོ་ཐར་བྱང་སེམས་གསང་སྔགས་ཟེར་ནས་སྡོམ་པ་གསུམ་ཡོད་རེད་བ། སྡོམ་པ་གསུམ་དང་ལྡན་པའི་ཆ་ནས་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་གསུངས་ཡོད་པ་རེད། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་ཟེར་དུས་ནི་སྔགས་ཀྱི་སྐད་ཆ་རེད་བ། ད་མཚན་ག་རེ་རེད། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོའི་དཔལ། ད་མཚན་དེ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཟེར་ཡ་དེ་སྐྱབས་མགོན་ཡིད་བཞིན་ནོར་བུའི་མཚན་བྱས། ད་སྐུ་གཟུགས་ག་འདྲས་ཡོད་རེད། སྐུ་གཟུགས་འདི་དཀར་ལ་དམར་བའི་མདངས་རེད་བ། དཀར་དམར་མདངས་གསལ། རྒྱས་པའི་འཛུམ་དཀར་ཅན། སྐུ་གཟུགས་མ་ད་དང་པོ་ཞལ་རས། ཞལ་རས་ག་འདྲས་ཡོད་རེད་ཟེར་ན། དཀར་ལ་དམར་བའི་མདངས་གསལ་བ། རྒྱས་པའི་འཛུམ་ཞལ་ཅན་ཟེར་བ། ཞལ་རས་དཀར་པོ། ཞལ་རས་དཀར་པོ་ཡིན་བསྡད་པ་དེ་ཡིད་བཞིན་ནོར་བུ་སྤྱིར་བཏང་ཞལ་རས་དཀར་པོ་རེད། ལྷག་དོན་དུ་ཞལ་རས་དཀར་པོ་བྱས་ནས་སྒོམ་དགོས་པ་དེ་ཨ་ནི་ཉོན་མོངས་པ་དང་ཆགས་སོགས་ཀྱི་དྲི་མས་ཀྱི་སྐྱོན་གྱིས་མ་གོས་པ་ཡིན་ཙང་དཀར་པོ་ཟེར་ནས་ང་ཚོས་སྤྱན་རས་གཟིགས་སྐུ་མདོག་དཀར་པོ་བཞག་ཡ་དེ་རྒྱུ་མཚན་དེ་འདྲས་བྱས་ནས་ཤེས་ཀྱི་འདུག་བ། ཡང་ཞི་བའི་གི་ལྷ། ཨ་ནི་དབང་གི་ལྷ། དྲག་པོའི་ལྷ། འོ་དེ་འདྲས་བྱས་ནས་ཞི་རྒྱས་དབང་དྲག་ཟེར་ནས་ཡང་ཚོན་མདོག་མ་འདྲ་བ་བརྩི་བའི་སྐབས་ལ་ཡང་ནད་གདོན་བར་ཆད་ཞི་ཡ་ཡི་ཆེད་དུ་དཀར་པོ་བྱས་པ་ཡ་ད་དེ་རྒྱུ་མཚན་ལོགས་ཀ་འདི་ཚོ་ཞུ་ལོགས་པ་བྱས། ད་གང་ལྟར་དཀར་ལ་དམར་བའི་མདངས་ཆགས་པ། ཡིད་བཞིན་ནོར་བུའི་ཞལ་རས་དངོས་གནས་མཇལ་དུས་ཙམ་དཀར་ལ་དམར་བའི་མདངས་ཆགས་པ་མདུན་དེ་སླེབས་དུས་ཙམ་པ་དམིགས་བསལ་གྱི་གཅིག་ང་རང་ཚོ་མཇལ་དུས་ཙམ་པ་ནི་གཅིག་འདུག་བ་མེད། ཡིད་བཞིན་ནོར་བུའི་ཞལ་མཇལ་བ་ཙམ་གྱིས་ཨ་ཙི་དགུང་ལོ་དེ་འདྲས་རེད་དེ། ཡིན་ན་ཡང་ད་ལྟའི་ཞལ་མདངས་རྒྱས་པོ་དེ་འདྲས་བསམ་བྱས་ནས་ཡིད་རང་དབང་འཕྲོག་ཡ་ཅིག་ཡོང་གི་འདུག་བ། རེད་བ། ཡ་དེ་འདྲས་ཡོང་གི་འདུག་བ། འོ་དེ་བླ་མའི་གི་ཁྱད་ཆོས་ཞེ་པོ་ཅིག་ཡིན་པ་རེད། བླ་མའི་གི་གདུལ་བྱ་སྐྱོང་ཡ་ལ། གདུལ་བྱ་སྐྱོང་ཡ་ལ་ཡང་ཨ་ནི་གདུལ་བྱ་སྐྱོང་བའི་གི་བླ་མ་རང་གི་སྐུ་ཡི་རྣམ་འགྱུར་གྱི་ཐོག་ནས་ཁྱད་ཆོས་མང་པོ་ཅིག་ཚང་ཡ་ལ་ཡང་དེ་ཡང་གཅིག་ཡིན་པ་མཁྱེན་སོང་། དཀར་ལ་དམར་བའི་མདངས་ཅན། ད་རྒྱས་པའི་འཛུམ་ཞལ་ཅན་ཟེར། རྒྱས་པའི་འཛུམ་ཞལ་ཟེར་དུས་ཙམ་པ་ནི་ང་རང་ཚོ་གི་ད་ཕ་གི་མཇལ་བའི་སྐབས་དེ་ལ་ཐུགས་ཤིན་ཏུ་མཉེས་པོ་བྱས་བྱས་ནས་ཚུར་འཛུམ་མདངས་བྱས་ནས་གཟིགས་བསྡད་པ་དེ་འདྲས་ཅིག་སྒོམ་དགོས་རེད་གསུངས་ཡོད་རེད། ཡང་དཔེ་ཆའི་ནང་ལ་གསུངས་ཡོད། ད་ང་ཚོའི་གི་བྱེད་སྟངས་ལ་ད་བླ་མ་ཐུགས་དགྱེས་ཡ་ཅིག་ད་རྩ་བ་ནས་ཡོད་མ་རེད། ད་ཡིན་ན་ཡང་ད་ད་རིང་ང་ཚོ་ཆོས་ཅིག་བྱེད་ཀྱི་ཡོད་པ་དང་། ད་རིང་ང་ཚོ་རྦད་དེ་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་ཏན་ཏན་ཐུགས་དགྱེས་ཀྱི་རེད་ཟེར། དགྱེས་དགོས་རྒྱུ་མཚན་ཡོད་རེད་ཟེར་གསུང་གི་ཡོད་རེད། ད་ཡིན་ན་ང་རང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་ག་དུས་སྒོམ་པ་ཡིན་ན་ཡང་ཅིག་སྐུ་པར་ག་འདྲས་ཅིག་བྱས་པ་ཡིན་ན་ཞལ་འཛུམ་བསྡད་པ་ཅིག་རྟག་པར་མཇལ་བསྡད་ཀྱི་ཡོད་པ་ཡིན་ཙང་འདི་སྒོམ་བདེ་པོ་འདུག་བ། འོ་རྩ་བའི་བླ་མ་རྒྱས་པའི་འཛུམ་ཞལ་ཅན་ཟེར་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞལ་རས་དེ་འདྲ་ཅིག་སྒོམ། ད་ཕྱག་གཡས་ད་གིན་ཞུས་པ་ནང་བཞིན་ཕྱག་གཡས་ཐུགས་ཀ་ལ་ཡ། ཕྱག་གཡས་ཐུགས་ཀ་ལ་ཡ་ཆོས་འཆད་ཀྱི་ཕྱག་རྒྱ་མཛད། ཆོས་འཆད་ཀྱི་ཕྱག་རྒྱ། ཆོས་འཆད་ཀྱི་ཕྱག་རྒྱ། ཆོས་འཆད་ཀྱི་ཕྱག་རྒྱ་ཟེར་བ་དེ་འདྲ་ཡིན་པ་རེད། ཆོས་འཆད་ཀྱི་ཕྱག་རྒྱ། ཆོས་འཆད་ཀྱི་ཕྱག་རྒྱ་ཟེར་ཡ་དེ་ད་ཡིད་བཞིན་ནོར་བུའི་ཐུགས་ལ་ཡ། དེ་འདྲའི་གི་ད་ཅིག་ཟབ་པ་དང་རྒྱ་ཆེ་བའི་གི་ཆོས་ཚུལ་ཡོངས་སུ་རྫོགས་པ་ཐུགས་རྒྱུད་ལ་མངའ་བསྡད་པ་ཡིན་ཙང་ད་འདི་གདུལ་བྱ་ལ་མར་སྟོན་པའི་གི་ཆོས་འཆད་ཀྱི་ཕྱག་རྒྱ་ཟེར་ནས་གསུངས་པ་རེད། མཁྱེན་སོང་། ཆོས་མར་བཤད་དགོས་པ་རེད། ད་ཡིད་བཞིན་ནོར་བུ་ནང་བཞིན་ཆོས་བཤད་མཁན་གྱི་བླ་མ་ཅིག་བྱུང་མྱོང་ཡོད་མ་རེད་རོ། དེ་འདྲའི་གི་ཆོས་འཆད་ཀྱི་ཕྱག་རྒྱ་ཟེར་ནས་ཡོད་པ་དེ་གདུལ་བྱ་ལ་ཡ། ཆོས་ལ་རྣམ་པར་དཔྱོད་པའི་ཤེས་རབ་སྒོ་འབྱེད་ཡ་གི་བློ་གྲོས་ཕར་སྦྱིན་གྱི་ཡོད་པའི་ཆ་ནས་ཆོས་འཆད་ཀྱི་ཕྱག་རྒྱ། ད་ཆོས་འཆད་ཀྱི་ཕྱག་རྒྱ་བྱས། ད་གཡོན་པའི་གི་གླེགས་བམ་དང་རལ་གྲི། མ་རེད། ཕྱག་གཡས་ཆོས་འཆད་ཀྱི་ཕྱག་རྒྱ་བྱས། ད་འདི་གི་ཟུར་དེ་ལ་གླེགས་བམ་དང་རལ་གྲི་ཅིག་ཡོད་རེད། དེ་ལ་ཡང་མེ་ཏོག་འདྲ་པོ་ཅིག་བྱས། ཨ་ནི་མེ་ཏོག་གི་སྒང་དེ་ལ་དཔེ་ཆ་ཅིག་བྱས། དཔེ་ཆའི་སྒང་དེ་ལ་ཡང་རལ་གྲི་ཅིག་ཡོད་དེ་ལ་ཅིག་འོ་དེ་འདྲས་ཡོད་རེད་བ། ད་དེ་གི་ཤེས་རབ། རལ་གྲི་དེ་གི་ཤེས་རབ་མཚོན་གྱི་ཡོད་རེད། གླེགས་བམ་དེ་གི་ག་ཟེར་དགོས་རེད་ད། རལ་གྲི་དེ་གི་ཤེས་རབ་བྱས། གླེགས་བམ་དེ་གི་ཕལ་ཆེར་དེ་ཡིན་པ་ཡོད་ད། སྙིང་རྗེ་མཚོན་གྱི་ཡོད་ཡིན་པ་ཡོད། འོ་དེ་འདྲས་བྱས་ནས་གདུལ་བྱ་ལ། རྩ་བ་སྙིང་རྗེ་ཆེན་པོ། འོ་དེ་འདྲས་ཀྱི་ད་ཡོན་ཏན་ཐུགས་རྒྱུད་ལ་མངའ་བསྡད་པ་འོ་དེ་འདྲས་མཚོན་གྱི་ཡོད་བསམ་སོང་། དེ་འདྲས་ཅིག་བྱས། ཕྱག་གཡས་ཐུགས་ཀར། ད་གླེགས་བམ་རལ་གྲིས་མཚན་པའི་པད་དཀར་དང་། གླེགས་བམ་རལ་གྲིས་མཚན་པའི་པད་མ་དཀར་པོ། འོ་དེ་ལ་ཡང་མེ་ཏོག་པད་མ་ཞིག་ཡོད་བསྡད་པ། པད་མ་ཡོད་བསྡད་པ་དེ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཕྱག་ན་པད་མོ་ཟེར་ནས་གསུང་གི་ཡོད་པ་ཡིན་ཙང་སྤྱན་རས་གཟིགས་ཀྱི་རྣམ་པ་ཡིན་བསྡད་པ་འདི་མཚོན་གྱི་ཡོད་གསུངས་པ་རེད། ད་གཡོན་པས་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས། ཕྱག་གཡོན་པ་དེ་ལ་ཡང་མཉམ་བཞག་བྱས། འདིའི་སྒང་ལ་ཡང་ད་གིན་ཞུས་པ་ནང་བཞིན་འཁོར་ལོ་བསྣམས་བསྡད་པ་ཅིག་བྱས། ད་གུར་གུམ་མདངས་ལྡན་ཟེར། གུར་གུམ་གྱི་ཚོས་ཟེར་དུས་ད་དེ་འདྲ་ཚོས་དམར་སེར་དེ་རེད། དེ་ལྟ་ད་དམར་ཟས་རང་ཟེར་གྱི་མ་རེད་བ། ཡིན་རྒྱུ་གུར་གུམ་གྱི་ཚོས་ཟེར་དུས་ཙམ་པ་ནི་ང་ཚོ་ཁ་ཆེ་གུར་གུམ་ཡིན་ན་ཟེར་གྱི་འདུག་བ། སེ་ཕོ་རོན་སེ་ཕོ་རོན་གྱི་ཚོས། འོ་འདི་ལ་ཡང་གུར་གུམ་མདངས་ལྡན་ཆོས་གོས་རྣམ་གསུམ་གསོལ་ཟེར་བ་དེ་འདྲས་ཀྱི་ཆོས་གོས་རྣམ་པ་གསུམ་ད་གིན་ཞུས་པ་ནང་བཞིན་བྱས། ད་ཞྭ་མོ་སེར་པོ་ཞིག་མཆོད་བསྡད་པ་ཡིན་ཙང་ཡང་གསེར་མདོག་བཙོ་མའི་གསེར་གྱི་མདོག་པཎ་ཞྭ་གསོལ་བསྡད་པ། ཨ་ནི་ད་འདི་དམིགས་བསལ་ངས་ཞུ་ཤེས་ཀྱི་མ་རེད། ད་ཕུང་པོ་དང་ཁམས། ཕུང་ཁམས་སྐྱེ་མཆེད་ཡུལ་ལ་ཡན་ལག་དྲུག་རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོའི་རང་བཞིན་དཀྱིལ་འཁོར་འཁོར་ལོ་རྫོགས། སྣ་ལྔའི་གུར་ཁྱིམ་སྣ་ལྔའི་འོད་ཕྲེང་འཁྲུགས་པའི་གུར་ཁྱིམ་དབུས་ཟེར་བ། ད་ཕུང་པོ་ལ་ཡང་། ད་ལྟ་བླ་མའི་རྣལ་འབྱོར་འདི་སྤྱན་རས་གཟིགས་ཕྱག་བཞི་པ་དང་འབྲེལ་ནས་བླ་མའི་རྣལ་འབྱོར་སྒོམ་ཡ་རེད་དེ། ཡང་འདི་བླ་མེད་དང་ཡང་སྦྱར་བྱས་ནས་འདི་ཞེ་དྲག་གི་ད་ག་ཚོད་རེད། ཚད་མཐོན་པོ་ལ་ཡང་ཉམས་ལེན་གནང་མཁན་དེ་འདྲ་ཡིན་པ་ཡིན་ན། སོ་སོ་ནམ་རྒྱུན་ཅིག་གསང་བ་འདུས་པ་རེད། ཡང་ཅིག་བདེ་མཆོག་རེད། འདི་འདྲ་ཡིན་པ་ཡིན་ན་ལུས་ལ་ཡང་ལྷ་གི་དཀྱིལ་འཁོར་བཀོད་བྱས་ནས་ལུས་དཀྱིལ་སྒོམ་ཡ་ཡོད་རེད་བ། ལུས་དཀྱིལ་ཟེར་ནས་སྒོམ་ཡ་ཡོད་རེད། གསང་བ་འདུས་པ་ཡིན་ན་ཨ་ནི་ག་ས། རང་གི་སྤྱི་བོར་རྣམ་པར་སྣང་མཛད། མགྲིན་པར་འོད་དཔག་མེད། སྙིང་གར་མི་བསྐྱོད་པ། ལྟེ་བར་རིན་ཆེན་འབྱུང་ལྡན་ཟེར་བྱས་ནས་ལུས་ལ་ལྷ་གི་དཀྱིལ་འཁོར་སྒོམ་བྱས་ནས་རེད་བ། འོ་དེ་འདྲའི་སྒོམ་ཡ་ཡོད་རེད། འོ་དེ་འདྲའི་སྒོམ་གནང་མཁན་ཡིན་པ་ཡིན་ན་འདི་གི་ཉམས་ལེན་དེ་ཡང་དེའི་སྐབས་ལ་འཁྱེར་ཡོང་བྱས་མཉམ་དུ་ཟུང་འབྲེལ་བྱེད་ཆོག་གི་ཡོད་ཡིན་པ་ཡིན་སོང་། འོ་དེ་འདྲས་བྱས་ནས་སྒོམ་རྒྱུ་ཡོད་ཡིན་པ་རེད། དེ་འདྲས་ཅིག་ད་རིགས་ལྔ་ཡབ་ཡུམ་ལུས་ཀྱི་དཀྱིལ་འཁོར་དེ་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་ཡུལ་དང་ཡན་ལག་འདི་ཚོ་ཨ་ནི་ག་རེ་སྒོམ་ཆོག་གི་རེད། རིགས་ལྔ་དང་ཨ་ནི་ཡབ་ཡུམ་དང་སེམས་དཔའ་དང་སེམས་མ་དང་ཁྲོ་བོ་ལ་སོགས་པ་དེ་འདྲའི་དཀྱིལ་འཁོར་གྱི་འཁོར་ལོ་ཡོངས་སུ་རྫོགས་པ་འདི་སྐྱབས་མགོན་ཡིད་བཞིན་ནོར་བུའི་གི་སྐུ་ལ་ཡང་དེ་འདྲ་བཀོད་བསྡད་པ་དེ་འདྲ་ཡང་སྒོམ་ཡ་ཡོད་གསུངས་པ་རེད། ད་དེ་ནས་ཡང་ག་ཟེར་དགོས་རེད། ད་ལྟ་འདི་སྐུ་པར་མཇལ་ཡོང་དུས་ཙམ་པ་ནི་སྐུ་པར་གྱི་མཐའ་དེ་ལ་ཡང་སྒོར་སྒོར་བྱས་ཀྱི་འོད་ཟེར་བྲིས་ཀྱི་འདུག་བ། འོ་དེ་འདྲའི་འོད་ཟེར་བྲིས་བསྡད་པ་ཅི་ཡང་འོད་ཟེར་གྱི་གུར་ཁྱིམ་གྱི་དབུས་ན་བཞུགས་བསྡད་པ་ཅིག་སྒོམ་ཟེར་གསུངས་པ་རེད། ད་ཞབས་བཞུགས་སྟངས་འདི་ཞབས་གཉིས་མི་ཕྱེད་པ་ད་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་པ་བྱས། ད་སྒྱུ་འཕྲུལ་དྲ་བའི་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་གིས། ད་འདི་དཔེ་གལ་ཆེན་པོ་ཡིན་པ་རེད། ཐུགས་བསམ་བཞེས་པའི་སྐབས་ལ་ང་རང་ཚོ་སྐུ་པར་མཇལ་བའི་སྐབས་དེ་སྐུ་པར་དེ་གཅིག་པར་ཡིན་པ་འདྲ། སྐུ་འདྲ་མཇལ་བའི་སྐབས་ལ་སྐུ་འདྲ་དེ་གཅིག་ཁོ་ཕ་གི་རག་དང་གཅིག་ག་ཟེར་དགོས་རེད། གསེར་འདྲ་པོ་དང་གཅིག་རྒྱུ་ཆ་ཕ་གི་རྒྱུ་ཁོ་རང་གི་ངོས་ནས་ཕ་ནས་ཡར་བཟོས་བཞག་པ་ཟེར་བ་མ་གཏོགས་སོ་སོའི་གི་གཅིག་གི་བློ་ཡི་ཕར་སྤྲུལ་བྱས་ནས་ར་མདུན་དེ་ལ་ཡར་ཞུ། བློ་གི་ཡར་ཅིག་སྤྲུལ་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཅིག་ག་ཟེར་དགོས་རེད། ཕ་གིའི་ངོ་བོ་ལ་ཡར་ལྟ་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་འདུག་བ་རེད་བ། འོ་ད་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་གིས་ཟེར་ནས་ག་ཟེར། གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་གིས་ཟེར་ནས་གསུངས་དུས་ཡ་གའི་ད་ལྟ་ང་ཚོ་སྒོམ་བཞག་པའི་གི་སྐུ་ཅིག་སྒོམ་བཞག་པའི་གི་སྐུ་དེ་ད་ག་སེ་ཅིག་གི་ཁ་གྲག་རྒྱུ་མེད་དེ་ངས་དེ་འདྲ་མ་ཡིན་པ་རེད་བ། སྐུ་སྒྱུ་འཕྲུལ་དྲ་བ། གསུང་སྒྱུ་འཕྲུལ་དྲ་བ། ཐུགས་སྒྱུ་འཕྲུལ་དྲ་བ་ཟེར། སྐུ་གི་ཡིན་པ་ཡིན་ན་ཡང་འོ་ཅིག་གདུལ་བྱ་སེམས་ཅན་གྲངས་མེད་པ་ལ་སོགས་པ་དེ་དག་གི་འོ་ཅིག་ག་ཟེར་དགོས་རེད། སྐུ་ཡི་རྣམ་འགྱུར་ཙམ་གྱི་ཡིན་པ་ཡིན་ན་ཡང་འོད་ཟེར་སྤྲོ་བསྡུ་བྱས་བྱས་ནས་གདུལ་བྱའི་དོན་མང་པོ་མཛད་བསྡད་ཡོད། གསུང་ཡིན་པ་ཡིན་ན་ཡང་ཟབ་རྒྱས་ཀྱི་ཆོས་རང་ལ་རང་གང་ལ་གང་མོས་པའི་གི་རོ། གསུང་གི་ག་ཟེར་གསུང་གི་ཆོ་འཕྲུལ་རྦད་དེ་འགྲོ་བ་ལ་ཡང་ཅིག་ཟབ་རྒྱས་ཀྱི་ཆོས་གསུང་གསུང་བ་བཞུགས་བསྡད་ཀྱི་ཡོད་པ་རེད་བ། ཨ་ནི་ཐུགས་ཡིན་པ་ཡིན་ན་ཡང་ཐུགས་ཨ་ནི་རྦད་དེ་ཐུགས་ཀྱི་ཤེས་རྒྱུད་བྱིན་གྱིས་བརླབས་བྱས་ནས་འགྲོ་བ་ཉོན་མོངས་པའི་སྡུག་བསྔལ་བསལ་ནས་རེད་བ། འོ་འགྲོ་བ་དེ་དག་ལ་ནི་རྦད་ཐུགས་བརྩེ་བ་ཆེན་པོས་གཟིགས་ནས་དུས་རྟག་ཏུ་བཞུགས་བསྡད་ཀྱི་ཡོད་པ། དེ་འདྲའི་གི་ཕ་གིའི་ལས་ཀ་དེ་མ་སོང་ན་ག་བྱེད་བསྡད་ཀྱི་ཡོད་པ་རེད་བ། འོ་དེ་འདྲས་ཅིག་ཐུགས་ལ་འཁོར་དགོས་ཀྱི་ཡོད་རེད། སྐུ་འདྲ་མཇལ་བ་ཡིན་ནའི་དེ་འདྲས་རང་ཐུགས་བསམ་བཞེས་ནས་ཨ་ནི་འདི་ལ་ཕྱག་འཚལ་ན་བྲོ་བ་ཅིག་ཡོད་རེད་བ། དེ་མ་གཏོགས་ཡང་སྐུ་འདྲ་འདི་ཕ་གིའི་ཅིག་ས་རྡོ་འདྲ་པོ་ཅིག་ལ་མོས་ནས་ཕྱག་འཚལ་བ་ཡིན་ན་ས་རྡོ་ལ་ཕྱག་འཚལ་བ་རང་ཆགས་ཀྱི་རེད་བ། འོ་འདི་ཡོང་གི་ཡོད་མ་རེད། སྐུ་གསུང་ཐུགས་རྟེན་མཇལ་བའི་སྐབས་ལ་བས་ཁ་འདོན་སྒོ་ནས་ཡར་ཅིག་ཞུས་ནས་གསན་གྱི་ཡོད་བསམ་པ་འདྲ་བོ་རེད་བ། མར་ཡང་ཅིག་ད་ཡག་པོ་མ་བྱས་ན་མར་བཀའ་བཀྱོན་ཅིག་གནང་གི་རེད་བསམ་པ་འདྲ་བོ། ཡག་པོ་བྱས་ན་ཁོང་ཡང་ཐུགས་དགྱེས་ཀྱི་རེད་བསམ་བསམ་འདྲ་བོ། དེ་འདྲས་ཅིག་ཚོར་བ་ཅིག་གནང་དགོས་ཀྱི་ཡོད་རེད། ཁ་སང་དེ་ལ་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་གིས་ཟེར་ནས་གསུངས་པའི་རྒྱུ་མཚན་དེ་རེད། ད་འདི་ཐུགས་བསམ་བཞེས་གནང་། འདི་བྱས། ད་ཐུགས་ཀ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ད་ཐུགས་ཀ་ལ་ཡང་ད་གིན་སྤྱན་རས་གཟིགས་སྒོམ་ཡག་ཅིག་ཞུས་ཡིན་པ་དེ་རེད། དེ་ཐུགས་བསམ་བཞེས་གནང་། ད་སྤྱན་རས་གཟིགས་དེ་ག་འདྲས་ཡོད་རེད། ཞལ་གཅིག་ཕྱག་བཞི། དང་ཟུང་ཐལ་མོ་སྦྱར། སྤྱན་རས་གཟིགས་ལ་ཕྱག་བཞི་ཡོད་རེད་པ། ཕྱག་དང་པོ་གཉིས་ཐལ་མོ་སྦྱར་རེད་པ། འོ་དེ་ནས་ཕྱག་གཡས་ཀྱི་འོག་མ་དེ་ལ་ཤེལ་གྱི་ཕྲེང་བ་འཛིན་ནས་ཡོད་རེད་པ། གཡོན་གྱི་འོག་མ་དེ་ལ་མེ་ཏོག་དཀར་པོ། མེ་ཏོག་པད་མ་དཀར་པོ་བསྣམས་བསྡད་པ། ཨ་ནི་སྐུ་ལ་ཡང་རིན་པོ་ཆེ་གི་རྒྱན་དང་དར་གྱི་ན་བཟའ་ལ་སོགས་པ་དེ་འདྲས་གསོལ་བསྡད་པ། འོག་མས་ཤེལ་ཕྲེང་པད་མ་དཀར་པོ་བསྣམས། རིན་ཆེན་རྒྱན་དང་དར་གྱི་ན་བཟའ་ཡིས། རི་དྭགས་པགས་པས་ནུ་མ་གཡོན་པ་བཀབ། ཨ་ནི་རི་དྭགས་དྲི་ཆེན་ཟེར་ན་རི་དྭགས་ཀྲི་ན་ཟེར་ཡ་དེ་གི་ད་ལྟ་དེ་ལ་ཡ་གཅིག་བསྣམས་ཡོད་རེད་འདུག་བ། འོ་རི་དྭགས་ཀྱི་པགས་པ་ཅིག་བསྣམས་བསྡད་ཡོད་རེད། དེ་རི་དྭགས་ཀྲི་ན་ཟེར་ཡ་དེ་རེད། འོ་དེ་གི་ཨ་ནི་རི་དྭགས་ཀྲི་ན་ཁོ་རང་ལ་ཡང་ཅིག་ག་ཟེར་དགོས་རེད། ཁོ་རང་ལ་ད་ཁྱད་ཆོས་འདྲ་པོ་འདི་རི་དྭགས་ཀྲི་ན་འདི་རི་དྭགས་ཐམས་ཅད་ཀྱི་ནང་ནས་སྙིང་རྗེ་ཆེ་ཤོས་ཡོད་བསྡད་པ། ཨ་ནི་རྔོན་པ་དེ་ཚོ་བས་རི་དྭགས་རྒྱག་གར་འགྲོ་དུས་ཙམ་པ་ནི་རི་དྭགས་གཞན་པ་བསད་མ་ཐུབ་ནའི་ཁོ་མདུན་ལ་ཕར་འགྲོ་བྱས་ནས་ད་རྔོན་པ་དེ་གི་དོན་དག་ཁོ་ལ་ཅིག་ཟ་ཡ་ཅིག་དགོས་ཀྱི་རེད་བསམ་བྱས་ནས་ཕར་མདུན་ལ་འགྲོ་བྱས་ནས་ནི་ག་ཟེར་དགོས་རེད། ཁོ་རང་སོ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 འི་ཚེ་དེ་སྦྱིན་པ་བཏང་བྱས་ནས་རོ་སྲོག་དེ་སྦྱིན་པ་བཏང་དེ་འདྲ་བྱེད་མཁན་གྱི་རི་དྭགས་ཅིག་ཡོད་རེད་གསུང་གི་ཡོད་རེད་བ། འོ་འདི་རི་དྭགས་ཁོ་རང་གི་ཆ་ནས་སྙིང་རྗེ་མཚོན་གྱི་ཡོད་ཡིན་པ་རེད། ཁ་སང་རི་དྭགས་པགས་པས་ནུ་མ་གཡོན་པ་བཀབ། ཟླ་བའི་ལང་ཚོ་ཟེར། ཟླ་བའི་ལང་ཚོ་ཟེར་ཟླ་བ་དཀར་པོ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ནི་སྤེན་པ་དང་ཟླ་བའི་སྐྱིལ་ཀྲུང་གི་བྱས་ནས་བཞུགས་བསྡད་པ། འོ་དེ་འདྲ་ཅིག་ཐུགས་བསམ་བཞེས་ཟེར། རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུའི་གི་སྐུ་གཟུགས། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གཟུགས་དེ་ཤ་རུས་གདོས་བཅས་ཁྱོན་ནས་ཐུགས་བསམ་བཞེས་ཡ་མ་རེད། ད་ཡང་ང་ད་གིན་འདི་ཞུ་དགོས་བསམ་བྱས་ནས་ལྷག་རེད། ཤ་རུས་གདོས་བཅས་བསམ་བློ་བཏང་ཡ་མ་ཡིན་པ་བྱས། ཁོ་འཇའ་ཚོན་གྱི་རྣམ་པ་བསམ་བློ་བཏང་། འཇའ་ཚོན་གྱི་རྣམ་པ་བསམ་བློ་བཏང་ནས་ད་དེ་ལ་ཡ་ཐུགས་ཀ་ལ་ཡ་སྤྱན་རས་གཟིགས་ཀྱི་བསམ་བློ་བཏང་ཡ་བྱོས་རོགས། སྤྱན་རས་གཟིགས་དེ་ཡང་གཅིག་ཁོག་པའི་སྦུག་འདྲ་བ་བྱས་ནས་ཕར་མཇལ་ནས་མཇལ་རྒྱུ་ཡོད་རེད་པ། འོ་དེ་འདྲ་ཞིག་བསམ་བློ་བཏང་དགོས་ཀྱི་ཡོད་རེད། མཁྱེན་སོང་། དེ་མ་གཏོགས་ཅིག་གིས་དེ་ནས་ཡ་སྤྱན་རས་གཟིགས་བསམ་བློ་བཏང་ན་ཨ་འོ་ད་ཕལ་ཆེར་ཡང་སྙིང་གའི་སྒང་ལ་ཡོད་དེ་གི་རྩིབ་མ་ཁ་ཤས་ཅིག་ག་རེ་བྱས་ཡོད་ན་བསམ་བསམ་འདྲ་བོ་ཡར་མར་ཅིག་སྐྱོར་དེ་མིན་དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད། ང་ཚོ་དེ་འདྲ་བསམ་བློ་འཁོར་གི་འདུག་བ། དེ་བ་ཅིག་ཅིག་གོ་མ་སོང་དེ་ཨོ་དེ་བ་ཅིག་ན་ཚ་བཏང་མི་འོས་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་བཏང་ཡ་མེད་ཡིན་པ་རེད། འོ་དེ་འདྲ་བྱས་ནས་ཁོ་འཇའ་ཚོན་གྱི་རྣམ་པ་ནང་ལོགས་ལ་ཁོག་པ་ཁོག་པའི་ནང་ལོགས་ལ་ཅིག་ཅིག་ཁོག་པ་སྟོང་པ་ཡོད་བསྡད་པ་འདྲ་བོ་ཅིག་ཐུགས་བསམ་བཞེས། དེ་གི་ནང་ལོགས་ལ་སྤྱན་རས་གཟིགས་དེ་སྒོམ་དེ་འདྲ་ཞིག་བྱས་ཡིན་པ་རེད། འོ་སྤྱན་རས་གཟིགས་དེ་བྱས། དེ་ཡང་དེ་ཡི་ཐུགས་ཀ་ལ་ད་སྤྱན་རས་གཟིགས་དེ་ཡི་ཐུགས་ཀ་དེ་ལ་ཨ་ནི་ཟླ་བའི་གདན་རེད་བ། སྤྱན་རས་གཟིགས་ད་གི་ཐུགས་བསམ་བཞེས་བསྡད་པ་དེ་གི་ཡང་སྙིང་གའི་ཁ་ཐུག་དེ་ལ་གདན་ཆུང་ཆུང་ཅིག་བསམ་བློ་བཏང་། གདན་དཀར་པོ་ཅིག་དེ་ཟླ་བའི་གདན་ཟེར་གི་རེད། དེ་ལ་ནི་ཡི་གེ་ཧྲཱིཿ་དཀར་པོ་ཅིག་བསམ་བློ་བཏང་། ཧྲཱིཿ་དཀར་པོ་དེ་ཡང་རིང་ཆ་ཚིག་སྒྲ་དང་བཅས་པ། དཔེ་འོད་ཞེ་པོ་ཡོད་བསྡད་པ། དཔེ་དེ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ནས་ད་ཧྲཱིཿ་ཡང་ལབ་ཀྱི་རེད། ཧ་རི་ཡང་ལབ་ཀྱི་རེད། རྒྱ་གར་ཡིན་ན་ཧ་རི་ཨོཾ་ཧ་རི་ཨོཾ་ཟེར་གྱི་འདུག་བ། ང་རང་ཚོ་ཡིན་ན་ཧྲཱིཿ་ཧྲཱིཿ་ཟེར་གྱི་རེད་བ། འོ་དེ་རེད་ཧྲཱིཿ། འོ་ཧྲཱིཿ་དེ་ཡིན་པ་ཡིན་ནའི་ཁོ་རང་གི་དཔེ་སྒྲ་དེ་དཔེ་ཁོ་རང་རང་གི་དཔེ་སྒྲ་གྲགས་ནས་ཡོད་བསྡད་པ། འོ་དེ་འདྲས་ཀྱི་ཐུགས་བསམ་བཞེས་གསུངས་པ་རེད། འོ་དེ་འདྲས་ཀྱི་ཐུགས་བསམ་བཞེས། དེ་ད་དེ་ལས་འོད་ཟེར་ཕར་འཕྲོས། ཧྲཱིཿ་དེ་ལས་ཡང་འོད་ཟེར་ཕར་ཕྱོགས་བཅུར་འཕྲོས། ཕྱོགས་བཅུར་འཕྲོས་ཟེར། ཐུགས་ཀའི་ཏིང་འཛིན་སེམས་དཔའ་ཧྲཱིཿ། དེ་ལ་ཡང་ནི་པའི་ཧྲཱིཿ་ཡིན་ས་དཀར་གསལ་འོད་ཟེར་ཕྱོགས་བཅུར་འཕྲོས། འོད་ཟེར་ཧྲཱིཿ་དེ་ལས་ཡང་འོད་ཟེར་དཔག་ཏུ་མེད་པ་ཕར་འཕྲོས། བླ་མའི་གནས་སུ་རྡོ་རྗེ་གསུམ་གྱིས་མཚན་ཟེར། ད་སྐྱབས་མགོན་ཡིད་བཞིན་ནོར་བུའི་ཨ་ནི་སྤྱི་བོར་ཨོཾ། མགྲིན་པ་ལ་ཨཱཿ། ཨ་ནི་ཐུགས་ཀ་ལ་ཡང་ཡི་གེ་ཧཱུྃ་རེད་བ། གནས་གསུམ་ལ་ཡང་ཨ་ནི་གཅིག་རྡོ་རྗེ་ཨོཾ་ཨཱཿཧཱུྃ་ཟེར་ཡི་གེ་ཐུགས་བསམ་བཞེས། ད་ཨོཾ་དང་ཡི་གེ་བཀོད་དུས་ཙམ་པ་ནི་དཀའ་ལས་ཁག་ཡོད་མ་རེད། ཨཱཿ་བཀོད་དུས་དཀའ་ལས་ཁག་ཡོད་མ་རེད། ད་ཐུགས་ཀ་ལ་སྤྱན་རས་གཟིགས་བྱས་དེ་ལ་ཡི་གེ་ཧྲཱིཿ་ཅིག་བྱས་ད་ཧཱུྃ་ཅིག་བཀོད་བྱས་ན་མཇལ་བདེ་པོ་མེད་པའི་སྣང་བ་འདྲ་བོ་ཤར་གྱི་འདུག་བ། དེ་འདྲ་ཡོང་གི་འདུག་བ། ད་འདི་ལ་བླ་མ་རྣམ་པ་ཚོས་ཀྱི་མན་ངག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ད་ཧྲཱིཿ་ཟེར་ཡ་གི་ཡ་གི་ཡི་གེ་དེའི་མགོ་དེ་ལ་ཧ་ར་བཏགས་ཧྲ་གི་གུ་ཧྲི་ཟེར་ཡི་གེ་དེ་ལ་ཡ་གི་གུ་ཅིག་ཡོད་རེད་བ། གི་གུ་དེ་གི་ནང་ལོགས་ཁོག་པ་སྟོང་པ་ཅིག་འདུག་བ། ཁོག་པ་སྟོང་པ་ཞིག་གི་གུ་གི་སྦུག་དེ་སྟོང་པ་རེད་བ། འོ་དེ་འདྲ་བྱས་ནས་གི་གུ་གི་སྦུག་གི་ཡི་གེ་སྟོང་པ་སྟོང་ཆ་དེ་གི་ནང་ལོགས་དེ་ལ་ཨ་ནི་ཧཱུྃ་ཟེར་ཡ་གི་ཆུང་ཆུང་ཅིག་ཡ་གི་སྒོམ་དགོས་རེད་ཟེར། འོ་དེ་གསུངས་པ་རེད། མཁྱེན་སོང་། འོ་དེ་འདྲ་གཅིག་ཡང་གཅིག་ལྟ་རྟོག་རྒྱབ་ཆོག་རེད་ཟེར་དེ་འདྲ་སྒོམ་རྒྱུ་ཡོད་མ་རེད། འོ་དེ་འདྲ་ཅིག་ད། བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན། ཐུགས་ཀའི་ཧཱུྃ་ཡིག་ལས་ཟེར་བ། འཕྲོས་འོད་ཟེར་གྱིས། ད་ཐུགས་ཀའི་ཧཱུྃ་དེ་ལས་ཀྱང་འོད་ཟེར་དཔག་ཏུ་མེད་པ་ཕར་འཕྲོས། འོད་ཟེར་འཕྲོས་ཡོང་དུས་ཙང་ད་འོད་ཟེར་དེ་ཕྱོགས་བཅུའི་ཞིང་རབ་འབྱམས་ཐམས་ཅད་ནས་ཕར་ཁྱབ་ཅིང་། རབ་འབྱམས་ཟེར་དེ་མང་པོ་གྲངས་ཀ་མང་པོ་གི་སྐད་ཆ་རེད། ད་ཕྱོགས་བཅུའི་ཞིང་རབ་འབྱམས་ཐམས་ཅད་ནས་ཕར་འཕྲོས། དེ་དག་ལ་ཡིན་པ་དེ་བཞུགས་ཏེ་ངས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་ཐམས་ཅད་ཚུར་བླ་མ་དེ་ལ་ཚུར་འབད་དེ། བླ་མའི་ཐུགས་ཀ་ལ་ཚུར་ཐིམ་སོང་བསམ་པའི་བསམ་བློ་བཏང་། ད་དེ་འདྲའི་གི་སྒོམ་བྱས་པའི་གི་སྤྱན་རས་རྒྱལ་བ་ཡིད་བཞིན་ནོར་བུ་དེ། ག་ཟེར་དགོས་རེད། ངེས་པ་ཡི་དམ་གྱི་ལྷ་འཕགས་པ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་རྒྱུ་ཡོད་བསྡད་པ། དེ་གི་ཐུགས་ཀ་ལ་ཡིན་ན་ཡང་ཡི་གེ་ཧྲཱིཿ་ཅིག་བཀོད་བྱས། ཨ་ནི་སེམས་དཔའ་སུམ་བརྩེགས་ཅན་བྱས། དེ་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་ཡོངས་སུ་རྫོགས་པའི་གི་བྱིན་རླབས་དེ་དེ་ནང་ལ་ཚུད་བསྡད་པ། དེ་འདྲའི་གི་བསམ་བློ་བཏང་གསུངས་པས། ད་རྩ་ཆེན་པོ་ག་འདྲས་ཅིག་རེད་མི་འདུག་ཡ། འོ་དེ་འདྲས་ཀྱི་བསམ་བློ་བཏང་། ད་འདི་ག་རེ་བྱ་དགོས་རེད། ང་རང་ཚོ་མ་ག་ས་སྐྱབས་མགོན་ཡིད་བཞིན་ནོར་བུའི་བླ་མའི་རྣལ་འབྱོར་དེ་བྱེད་པའི་སྐབས་ལ་བླ་མ་སྒོམ་ཟེར་དུས་ཙམ་པ་ནི་སྒོམ་ཡག་གི་བླ་མ་དེ་དེ་འདྲས་ཅིག་སྒོམ་དགོས་ཀྱི་ཡོད་རེད། མཁྱེན་སོང་། ཁྱད་ཆོས་དེ་འདྲ་བཤད་བཞག་པའི་ཁྱད་ཆོས་དེ་གང་ག་ཚང་བསྡད་པའི་གི་བླ་མ་ཞིག་ཐུགས་བསམ་བཞེས། འོ་དེ་འདྲས་སྒོམ་དགོས་ཀྱི་ཡོད་རེད། ད་འདི་བླ་མ་ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་པ། ཀུན་འདུས་ནོར་བུ་ལུགས་ཟེར་དེ་བླ་མ་གཅིག་ལ་ཚང་མ་ཚང་བསྡད་པ་ཞིག་གསལ་བཏབ་པ། ད་ཁྲོམ་ཚོགས་སུ་གསལ་བཏབ་ཡ་དང་ཡང་ཁོ་རང་ག་ཟེར་དགོས་རེད། ཡང་ཐོ་བརྩེགས་སུ་གསལ་བཏབ་ཡ་ཟེར་ཡ་དང་དེ་འདྲའི་མང་པོ་ཡོད་རེད། ནམ་རྒྱུན་ང་ཚོ་སྨན་བླ་དང་དེ་ཚོ་ཡིན་པ་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་ཟེར་ནས་རྩ་ཐོ་རྒྱག་ནས་བསམ་བློ་བཏང་ཡ། ཁྲོམ་ཚོགས་ཟེར་དུས་ཙམ་པ་ནི་ཡང་བླ་མ་མཆོད་པའི་ཚོགས་ཞིང་དང་ང་ཚོའི་པའི་རིག་འཛིན་གདུང་སྒྲུབ་ཀྱི་ཚོགས་ཞིང་དང་དེ་ཚོ་ཡིན་ན་བླ་མ་གཅིག་དཀྱིལ་ལ་བཞག་ནས་པའི་དེ་ཐ་ན་སྐོར་ར་བརྒྱབ་ནས་མང་པོ་བསམ་བློ་བཏང་ཡ་དེ་ཚོ་ཁྲོམ་ཚོགས་སུ་གསལ་བཏབ་ཡ། ད་བླ་མ་གསལ་བཏབ་ན་མང་པོ་ཡོད། ད་དེ་ནང་ནས་ལས་སླ་ཤོས་དང་སྟབས་བདེ་ཤོས། ཨ་ནི་མན་ངག་ཟབ་ཤོས་ཡོད་བསྡད་པ་དེ་ཀུན་འདུས་ནོར་བུ་ལུགས་ཟེར་ཡ་དེ་ཡིན་པ་རེད། མཁྱེན་སོང་། འོ་ད་དེ་བླ་མ་གསལ་བཏབ་སྟངས་དེ་དེ་འདྲ་ཅིག་རེད། འོ་དེ་ཞུ་ཡ་ཡིན། ད་ད་རིང་དེ་མ་གཏོགས་དུས་ཚོད་མི་འདུག་ཐུགས་རྗེ་ཆེ།